ཁྲི་འདོན་མཛད་སྒོའི་སྐུ་མགྲོན་གཙོ་བོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་སྤེན་པ་ཚེ་རིང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་འཐུས་མི་རྣམ་པ། དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་ཡང་སྟེང་རིན་པོ་ཆེ། དགོན་སྡེ་གྲྭ་ཚང་ཁག་གི་མཁན་རིན་པོ་ཆེས་དབུས་པའི་སྐུ་ཚབ་འཐུས་མི་རྣམ་པ་དང་ས་གནས་འགོ་འཛིན་གྱིས་དབུས་པའི་གཞིས་གྲོང་ཁག་གི་སྤྱི་མི་དང་ཚོགས་པ་སྒྲིག་འཛུགས་ཁག་གི་སྐུ་ཚབ་རྣམ་པ་སོགས་ནས་དགའ་ལྡན་ཁྲི་པ་མཆོག་སྤྱན་རྒྱ་སྤོས་སྣེ་དང་བཅས་ཏེ་དགའ་ལྡན་ཚོགས་ཆེན་གྱི་འདུ་ཁང་དུ་ཞབས་སོར་འཁོད་ཡོད་པ་རེད། འདུ་ཁང་ནང་སྐུ་ཕྱག་ཕུལ་བ་དང་རྟེན་གཙོ་ཁག་ལ་སྙན་ཤལ་སྒྲོན་འབུལ་དང་གནས་གཟིགས་གྲུབ་པ་དང་བསྟུན། དབུ་མཛད་ཆེན་མོ་ལགས་ནས། དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པ་རྒྱལ་ཚབ་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག་ཅེས་པའི་གསེར་ཁྲི་མངའ་གསོལ་དང་འབྲེལ་བའི་ཞལ་འདོན་དབུ་བསྐུལ་གནང་བ་དང་ཆབས་ཅིག་དངོས་སུ་དགའ་ལྡན་གསེར་ཁྲིར་བཞུགས་གནང་ཡོད་པ་རེད། དགའ་ལྡན་ཚོགས་ཆེན་ནས་ཁྲི་རིན་པོ་ཆེ་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་དུ་བརྟན་པའི་ཆེད་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་གནས་བརྟན་ཕྱག་མཆོད་སོགས་གསུང་འདོན་གནང་སོང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དེ་རིང་གསེར་ཁྲིར་འཁོད་པའི་རྟེན་འབྲེལ་གྱི་སྔོན་འགྲོའི་ཆོས་འབྲེལ་ལམ་རིམ་གསུང་ཆོས་དབུ་འཛུགས་གནང་སོང་། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ལྟ་བ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་རེད། ད་འདི་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ནི་དགའ་ལྡན་ཕྱག་བཏབ་ནས་ཐོག་མའི་ཆ་ལ་ལོ་བཅུ་གྲངས་ཤིག་གི་རིང་ལ་ནི་རྒྱལ་བ་འཇམ་མགོན་བླ་མ་ཙོང་ཁ་པ་ཁོང་རང་གིས་དགའ་ལྡན་ལ་ཆོས་འཆད་ཉན་མདོ་སྔགས་ཀྱི་ཆོས་འཆད་ཉན་ཆ་ཚང་འདུག་སེ་གནང་བཞུགས་པ་རེད་བ་ལ། ད་དེ་གནང་བཞུགས་པ་སོང་ཙང་ཨ་ནི་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཞི་བའི་དབྱིངས་སུ་གཤེགས་པའི་རྗེས་ལ་ད་ཁོང་གི་སྐུ་ཚབ་ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཞལ་བཞུགས་པ་ནི་གཅིག་མཚུངས་ཀྱི་ཆོས་འཆད་ཉན་ག་རེ་ག་རེ་གནང་དགོས་འདི་གི་ནང་ངེས་ངེས་ནི་ཚབ་དེ་ད་དང་པོ་རྒྱལ་ཚབ་རིན་པོ་ཆེ་བྱས་ནས་དེ་ནི་ད་ད་ལྟ་ཁྲི་ཐོག་105་པ་བར་དུ་ཨ་ནི་ཅིག་ཆད་ལུས་མེད་པ་བྱས་ནས་ཆ་ཚང་ཅིག་འདུག་སེ་ནི་གནང་གི་ཡོད་རེད། བྱས་ཙང་འདི་གནང་གི་ཡོད་སོང་ཙང་ད་ང་ཚོའི་བསྟན་པ་འོ་ཅིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡ་ལ་ད་དགའ་ལྡན་ཁྲི་རིན་པོ་ཆེ་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ཞུ། ད་ང་རང་ཚོ་རི་བོ་དགེ་ལུགས་པ་ཡིན་ནོ་ཅོག་གི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་ཉེ་བར་བཟུང་སྟེ་ཁྲི་རབས་105་པའི་བར་ཁོང་རྣམ་པ་གིས་ཕྱི་རབས་ཉན་ཐོས་བཅས་པ་ཞུ་ཞིག་དེ་ནང་དུ་རིན་ཆེན་གནས་མདོ་འདི་དང་དེ་མདོ་སྔགས་ལམ་གསལ་འགལ་མེད་གྲོགས་སུ་འཆར་ཟེར་ཡ་གི་རི་བོ་དགེ་ལྡན་པའི་ཨ་ནི་ཅིག་བསྟན་པ་དེ་གསེར་སྦྱངས་བཙོ་མ་ལྟ་བུ་དེ་ཚང་མ་ལོག་གི་ཨ་ནི་ཐོས་བསམ་སྒོམ་གསུམ་སྒྲུབ་པ་ཉམས་ལེན་ཁོ་ནའི་གི་སྟེང་ནས་ད་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་དང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཡུན་རིང་དུ་བཞུགས་ཐུབ་པ་དང་དགའ་ལྡན་ཁྲི་རིན་པོ་ཆེ་འདི་སྐུ་ཚེ་རྒྱུན་རིང་པོ་དུ་གསང་གསུམ་གྱི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བ་དང་དེ་ནང་བཞིན་གྱི་མ་འོངས་པ་དགའ་ལྡན་གྱི་ཁྲི་རབས་གསེར་གྱི་ཕྲེང་བ་ལྟ་བུ་སྟོང་ཕྲག་ནས་སྟོང་ཕྲག་འཕེལ་ཡག་གི་སྨོན་འདུན་གྲངས་མེད་ཞུ། སྤྱིར་དགའ་ལྡན་ཁྲི་རིན་པོ་ཆེའི་མཛད་འགན་ནི། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ཚོགས་མཆོད་སྨོན་ལམ་གྱི་ཚོགས་ཀྱི་དབུ་བཞུགས་མཛད་རྒྱུ་དང་། གཙོ་ཆེ་ཤོས་གདན་ས་དགའ་ལྡན་དུ་བཞུགས་ནས་མདོ་སྔགས་ཀྱི་ཆོས་འཆད་ཉན་མཛད་རྒྱུ་མ་ཟད། རི་བོ་དགེ་ལྡན་པའི་བསྟན་པ་སྤྱིའི་མཛད་འགན་བཞེས་རྒྱུ་དེ་ཡིན་པ་རེད་འདུག་ལ། དགའ་ལྡན་ཁྲི་པའི་དུས་ཡུན་ནི་ལོ་ངོ་བདུན་རིང་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།